ཨ་ཁུང་བསོད་ནམས་ཆོས་འཕེལ་ནི་ཡུལ་ཤུལ་འབྲི་སྟོད་རྫོང་གི་མི་ཡིན་ཞེས་སྔ་ཕྱི་སྙན་རྩོམ་དང་དཔྱད་གཏམ་ཕྱོགས་བསྒྲིགས་དུང་སེམས་ཀྱི་ལང་ཚོ་དང་སུམ་ཅུ་པའི་རྣམ་བཤད་བྱིས་པ་འཇུག་པའི་ལམ་བུ་གཉིས་ཀན་སུའུ་མི་རིགས་དཔེ་སྐྲུན་ཁང་ནས་པར་དུ་བསྐྲུན། 2019ལོར་ཁམས་སྟོད་ཡུལ་ཤུལ་ཡི་འདས་གི་སྤྱི་བཤད་ཅེས་པ་སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་པར་དུ་བསྐྲུན། གཞན་ཡང་བོད་ཡིག་བསླབ་དེབ་བྱིས་པ་བདེ་བླག་དང་གླིང་སྒྲུང་གི་རྨང་གཞི་ཤེས་བྱ་བློ་གསར་དགའ་བྱེད་སོགས་སློབ་གྲྭ་ཆུང་འབྲིང་གི་ཟུར་ལྟ་བསླབ་དེབ་10ལྷག་སྒྲིག་རྩོམ་བྱས་ཡོད་ཅིང་། དེ་དག་འབྲི་སྟོད་རྫོང་སློབ་གྲྭ་ཆུང་འབྲིང་གི་གཅིག་གྱུར་གྱི་ཁྲིད་གཞི་རུ་བདམས་ཡོད། སློབ་ཁྲིད་ཞོར་དུ་ཕ་ཡུལ་གྱི་རི་ལུང་མང་པོར་འགྲིམས་ནས་གཏམ་དཔེ་དང་འདས་གི་སོགས་ངག་ཐོག་རིག་གནས་མང་པོ་བསྡུ་སྒྲིག་མཛད་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་དུ་བོད་ཀྱི་རྩོམ་པ་པོ་ཨ་ཁུང་བསོད་ནམས་ཆོས་འཕེལ་ལགས་དང་མཉམ་དུ་དམངས་ཁྲོད་རིག་གནས་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་མཚོ་སྔོན་ཞིང་ཆེན་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་འབྲི་སྟོད་རྫོང་སི་ཀྲིན་གྱི་ད་ང་ཚོ་ལོ་རྒྱུས་ཀྱི་ཡིག་ཚགས་ཁང་ན་ཡོད། ད་དེ་རིང་ང་ཚོ་འབྲི་སྟོད་རྫོང་མི་རིགས་སློབ་འབྲིང་གི་དགེ་རྒན་དང་དམངས་ཁྲོད་རིག་གནས་ཀྱི་འཚོལ་བསྡུ་པ་རྒན་ཨ་ཁུང་བསོད་ནམས་ཆོས་འཕེལ་དང་མཉམ་དུ་ཁོང་གི་དམངས་ཁྲོད་རིག་གནས་བསྡུ་སྒྲིག་བཟོ་བཞིན་གྱི་སྐོར་ནས་ཁ་བརྡ་བཟོ་གི་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། རྒན་བྱམས་པ་བཀྲ་ཤིས་བདེ་ལེགས། ད་རྒན་ལགས་ཀྱི་སྔོན་ཆད་ལོ་གཉིས་གསུམ་གྱི་སྔོན་ནས་ང་ཚོ་ཁམས་པའི་བརྙན་འཕྲིན་གྱི་འཆད་ཁྲིད་སྒྲོན་མེ་གི་ནང་ནས་རེད། ད་འདས་པོ་དང་གཏམ་དཔེ་གི་སྐོར་ལ་རྒན་ལགས་ཀྱི་འཆད་ཁྲིད་ཡག་པོ་ཞིག་བཟོས་སོང་། མི་མང་པོ་གིས་དགའ་པོ་བྱེད་གི་འདུག་ལགས་སོ། ད་ད་རིང་ང་ཚོ་ཡིན་ན་འབྲི་སྟོད་ལ་ཡོང་ཚར་ཏེ་རྒན་ཁྱེད་རང་དང་མཉམ་དུ་ལ་དེ་ནས་ཁ་བརྡ་བྱེད་ཅིག་བྱུང་བ་དགའ་པོ་བྱུང་། རྒན་ལགས་ད་ང་ཚོ་འདི་གི་ཐོག་ལ་དཔེ་ཆ་ཁ་ཤས་འདུག་བ། རྒན་ལགས་ངོ་སྤྲོད་ཅིག་གནང་དང་། ད་འདི་ནི་ཁམས་སྟོད་ཡུལ་ཤུལ་གྱི་དམངས་ཁྲོད་འདས་གི་སྤྱི་བཤད། རྒན་ལགས་འདི་ནམ་ཙམ་དཔེ་སྐྲུན་གནང་ཟེར། ལགས་སོ། རྒན་ལགས་འདི་2020ཐམ་པ་ལོ་དཔེ་སྐྲུན། 2020ལོ་ལ། སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་བཟོས་ཟེར་གི། དཔེ་སྐྲུན་བཟོས་རེད། འདས་པོ་སྐོར་རེད་ཨ་གི། འདས་པོ་སྐོར་རེད་གི། གི། ལགས་སོ། འདི། འདི་འདྲ་ཟེར་ན། སུམ་ཅུ་པའི་རྣམ་བཤད་བྱིས་པ་འཇུག་པའི་ལམ་བུ། 2014ལོ་པར་སྐྲུན་བྱས་རེད། 2014ལོ་ལ། སྔ་མོ་སྔ་མོ་ཡིན་ཟེར། སྔ་མོ་སྔ་མོ་རེད་གི། ཀན་སུའུ་མི་རིགས་དཔེ་སྐྲུན་ཁང་རེད། ད་རྒན་ལགས་སློབ་ཁྲིད་བཟོ་འདི་གི་སྐབས་སུ་ལ། རེད། གྲ་སྒྲིག་བཟོ་རྒྱུ་ཚོ་ཡིན། གཅིག་ནས་ང་སློབ་གྲྭའི་ནང་ནས་བརྡ་སྤྲོད་ཀྱི་སློབ་ཚན་བསླབ། དེ་ནས་རྗེས་ནས་སློབ་མ་ཚོར་སློབ་ཁྲིད་བྱས། ད་དེ་ཉམས་མྱོང་དེ་ནས་ང་རང་གི་དཔེ་ཆ་བརྡ་སྤྲོད་ཀྱི་དཔེ་ཆ་སྐོར་ཕལ་ཆེར་200ལྷག་ཅིག་བལྟས་ཡོད། ད་དེ་ཚོ་ཚང་མ་གི་ཉམས་མྱོང་དེ་ཐོག་ནས། མཁས་པ་རྣམ་པ་གི་ག་རེ་ཟེར་དགོས་རེད། རྩོམ་རྩ་བའི་སྙིང་པོ་འདྲ་དེ། ད་དེ་གང་དཔེ་ཆ་གང་གང་ལྟ་དགོས་མེད་བསམ་གྱི་བ་ཡོང་ན་དེ་ཚོའི་སྐོར་ནས་ངོ་སྤྲོད་འདི་འདྲ་བཟོས་ཡོད། ལགས་སོ། གི། ལགས་སོ། འདི་ནི་ཕ་ཡུལ་ཤུལ་གྱི་དམངས་ཁྲོད་གཏམ་དཔེ་བཤད་པ། སྲིད་པ་རྒས་པོའི་གཏམ་གྱི་མཛོད་ཕུག་ཟེར་གི། གཏམ་དཔེ་གི་སྐོར་རེད་གི། ལགས་སོ། དེ་གཏམ་དཔེ་སྐོར་ནས་ཉུང་ཉུང་ཟིག་དག་སྒྲིག་བྱས་དེ་འདྲ། ལགས་སོ་གི། སློབ་འབྲིང་སློབ་མ་གི་ལྟ་རྒྱུ་ཟེར། སློབ་འབྲིང་སློབ་མ་གི་ལྟ་རྒྱུ། ལགས་སོ། གཏམ་དཔེ་གི་སྐོར། ལགས་སོ་རེད། འདི་ཡིན་ན་ནི་མདོ་སྟོད་ཡུལ་ཤུལ་གྱི་གནས་ཆེན་ཨ་མྱེས་ཁུ་རྒྱ་དཀར་པོ་ཟེར་ལེ་རེད་གི། རེད། རི་ཆུ་རིག་གནས་བཤད་པ། རེད་རེད་གི་ལགས། རི་ཆུ་རིག་གནས་ཀྱི་སྐོར་ལ། རེད་རེད་གི་ལགས། ལགས་སོ། ཐུགས་རྗེ་ཆེ། ད་ང་ཚོ་འདས་པོ་ཟེར་བཤད་འོང་དུས་ལ་སྤྱིར་བཏང་འབྲི་སྟོད་ས་ཆ་ལ་འདས་པོ་བཤད་མཁན། གཏམ་དཔེ་བཤད་མཁན། ད་དེ་འདྲའི་ང་ཚོ་གི་ཁ་དཔེ་བཤད་མཁན་དེ་འདྲ་མང་པོ་ཡོད་རེད་ཟེར་གི། ཨོ་ལགས་སོ། ཡོད་རེད། ད་འདས་པོ་ཟེར་གྱི་དེ་གི། ད་སྔོན་མ་ན་ཅིག་ངས་འདས་པོ་ཟེར་ད་གོ་འདུག་རྒྱུ་རེད་མ་གཏོགས་འདས་པོ་དེ་འདི་འདྲའི་འབྲོག་པ་གི་འཚོ་བ་དང་དྲང་མོ་འབྲེལ་ཡོད་ཀྱི་ཧ་མ་གོ་གི་གི་ལགས། ལགས་སོ། ངས་ཁྱེད་རང་ལྟ་བུ་རེད་ཀྱི་རེད། འདས་པོ་འདི་ལ་དང་འབྲི་སྟོད་གི་མི་མང་དང་འབྲོག་པ་གི་བར་ལ་འབྲེལ་བ་ན་ཆེན་པོ་ཨེ་འདུག་གི། ལགས་སོ་ལགས་སོ། དེ་རྒན་ལགས་ཧ་ཅང་འབྲེལ་བ་ཆེན་པོ་རེད། ལགས་སོ་གི། ད་སྔོན་ཆད་ཡིན་ན་ཀྱི་ཁྱིམ་གི་ནང་ལ་མགྲོན་པོ་དེ་འདྲ་ཐོན་པའི་སྐབས་སུ། ད་ཅི་ཙི་གེ་ཁམས་པ་འོ་དུས། དེ་ནས་དགོང་མོ་མྱི་ཚང་མ་འཛོམས་ནས་ད་རྡེའུ་དགོས་དེ་འདྲ་བྱས། ད་ང་ཚོ་རྡེའུ་དེ་རྒྱན་འཇོག་གི་དེ་ལ་རྡེའུ་དགོས་ཟེར་ལེ་རེད། དེ་ནས་རྡེའུ་དགོས། ད་རྡེའུ་དགོས་དེ་མྱི་གཉིས་ཡན་ཆོད་དགོས་རེད། ཡ། གཉིས་ཡན་ཆོད་དགོས་དེ་དེ་ནས་ཁོང་ཚོ་གི་རྡེའུ་རྒྱན་ལ་འཇོག་རྒྱུ་དེ་ད་རྒྱུ་ནོར་འདྲ། སྒོར་མོ་ཟེར་གྱི་དེ་འདྲ་རྒྱན་ལ་འཇོག་སྲོལ་ཡོད་ལ་མ་རེད། ད་རྩེད་མོ་གི་རྣམ་པ་རེད་བ། དེ་ནས་ས་སྡེ་གནམ་སྡེ་དགོས་ཟེར་ནས། དེ་ནས་ས་སྡེ་ཟེར་དུས་ས་ཧྲོ་ནས་འགྲོ་ཤོག་ཟེར་གི་སྲོག་ཆགས། ད་ཡང་རྩི་ཤིང་འདྲ། དེ་མིན་དེ་ཚོ་དེའི་ནང་ལ་ཁོངས་གཏོགས་མ་རེད། ད་ས་ཧྲོ་ནས་འགྲོ་ཤོག་ཟེར་གི་སྲོག་ཆགས། དེ་ནས་གནམ་སྡེ་ཟེར་དུས་ནམ་མཁའ་ནས་འཕུར་ཤོག་ཟེར་གི་སྲོག་ཆགས། ད་དེ་འདྲ་ཁྱོད་གནམ་སྡེ་ཡིན་ང་ས་སྡེ་ཡིན་ཟེར་ནས་དེ་ནས་རྡེའུ་དགོས། དེ་ནས་རྡེའུ་དགོས་ཟེར་དུས་གཅིག་གི་ལན་མ་ཕོག་ན། དེ་ལ་གཅན་གཟན་རི་དྭགས་ཟེར་གི་མིང་འབོད་ནས་དེ་ཁྱོད་ལ་ཡིན་ཟེར། ད་གཅན་གཟན་རི་དྭགས་མིང་འབོད་མ་ཤེས། ད་བསམ་བློ་གཏོང་དུས་མ་ཤེས་ས་མཐོང་དུས་དེ་ནས་ཕམ་སོང་རེད། སྣབས་སྐྱིད་ཟེར་ལ་རེད། ད་དེ་འདྲ་བྱས། ཕལ་ཆེར་ད་ཉེན་བཅོལ་གྱི་འཚོ་བའི་ནང་ལ་འབྲལ་ཐབས་མེད་པ། རྡེའུ་ཟེར་གྱི་དེ་རྒན་ལགས་དེ་འདྲ་ཅིག་རེད་འདུག་རྒན་ལགས་ཀྱི་འདི་གི་དམངས་ཁྲོད་ཀྱི་འདས་པོ་འདི་ནང་ལ་འདས་པོ་ག་ཚད་ཅིག་ཡོད་ན་གི། འདི་ཚོ་འདས་པོ་ནང་ཡང་ཁྱད་ཆོས་ན་ཅི་འདྲ་ཡོད་ན། ལགས་སོ། འདི་གི་ནང་ལ་རྡེའུ་སྐོར་དེ་ཕལ་ཆེར་600ཙམ་ཅིག་ཡོད་དེ། འདས་པོ་600ཁ་ལ། འདས་པོ་600ཁ་ལ། ཚང་མ་འདི་ནས་འབྲི་སྟོད་ས་ཆ་ནས་བསྡུ་རུབ་བཟོ་རྒྱུ་རེད་གི། ཚང་མ་ད་ཡུལ་ཤུལ་ས་ཆ་ནས་བསྡུ་རུབ་བཟོ། ཡུལ་ཤུལ་གཅིག་གི་ད། ཡུལ་ཤུལ་ཁུལ་གི་མངའ་ཁོངས་ནས། ལགས་སོ། དེ་ནང་ད་ང་ས་གནས་འདི་གི་མི་ཡིན་ཚུལ་དེ་ཕལ་ཆེར་འདི་ཡི་གི་ནང་ནས་ཤོག་ཧྲ་ཚེ་ཆེ་གི་རེད་བསམ་འདུག་རེད་རེད། གྲངས་ཀ་དེ་བལྟས་ཚེ་མང་གི་རེད་དྲན་འདུག་ལགས་སོ། ལགས་སོ་ལགས་སོ་ལགས་སོ། ད་སྤྱི་བཏང་ཁུ་རུ་འདི་མདེའུ་འདི་ད་ངོ་ནི་ངོ་མ་གམ་ཚོད་དུ་བཟོ་ལ་ནི་སྤྱི་བཏང་ད་མདེའུ་རྩེ་མཁན་དེ་སྤྱི་བཏང་གབ་ཚིག་ཟེར་ཡོད་ཡོད་རེད་རེད། ལགས་སོ་ལགས་སོ། ངོ་མ་ལ་ཡིན་ཆ་རེ་ཆ་རེ་ཡོད་རེད། དེ་མདེའུ་དང་གབ་ཚིག་གཉིས་ལའང་བརྒྱ་ཆ་100་གཅིག་རེད་ཟེར་གི་ན་ཟེར་གྱི་ཡོད་ས་མ་རེད་གི། ལགས་སོ། མ་རེད་མ་རེད། ད་ལྟའི་ང་མདེའུ་འཚོལ་བསྡུ་ཞིག་ཡིན་པའི་སྐབས་སུ་གི་ད་ང་དེའི་སྐོར་ནས་མྱོང་ཚོར་ཆེན་པོ་བྱུང་། ལགས་སོ་གི། སྔོན་ཆད་ད་མདེའུ་ཟེར་དུས་ཀྱི་དེ་ཁིག་ཟེར་གྱི་འདུག་བ། གབ་ཚིག་འོ་དེ་འདྲ་ཅིག་ཡིན་རེད་བསམ་སོང་། ལགས་སོ། དེ་ནས་མདེའུ་དེ་ཞིབ་འཇུག་འདྲ་བཟོ། ལོ་རྒྱུས་ཀྱི་དཔེ་ཆ་འདྲ་ལྟ། དེ་འདྲ་ཞིག་ཡོང་པའི་སྐབས་སུ་མདེའུ་ཟེར་གྱི་དེ་ཀྱི་རིག་གཞུང་མ་ལས་ཆ་ཚང་ཡིན་གི། དེ་འདྲ་གི་ཁོ་རང་ཉིད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པ་རིག་པའི་གཞུང་ལུགས་ཀྱི་རེད་འདུག་གི། དེ་ཡིན་དུས་མདེའུ་རིག་པ་ཟེར་གྱི། མདེའུ་རིག་པ་ཟེར་གྱི་དེ། ལགས་སོ། ད་གཙོ་བོ་དེ་ཆོས་རྒྱལ་ནམ་མཁའ་ནོར་བུ་གི་མཁས་དབང་ནམ་མཁའ་ནོར་བུ་མཆོག་གི་གསུང་རྩོམ་སྒྲུང་ལྡེའུ་བོན་གསུམ་གྱི་གཏམ་ཨེ་མ་ཧོ་ཟེར་གྱི་དེ་ཟུར་ལྟ་གཙོ་བོ་བྱས་ལས། དེ་ནས་ཁོང་གི་དེ་ནང་ལ་གསང་གནས་སྟོན་པའི་ལྡེའུ། ཟབ་གནས་སྟོན་པའི་ལྡེའུ། དེ་འདྲ་གཉིས་གསུངས་འདུག་དེ་ནས་ང་རང་གི་དེའི་སྟེང་ལ་དམངས་ཁྲོད་ཀྱི་ལྡེའུ་ད་ལྟ་རྩེད་མོ་རྩེ་གི་འདུག་བ་གི། དེ་ཚོའི་ནང་ནས་དེའི་མིང་ལ་རིག་སྟོབས་སྤེལ་བའི་ལྡེའུ། ད་ལྟ་ཆོས་འབྱུང་ལོ་རྒྱུས་ནང་ལ་ལྟ་དུས་བློ་སྒོ་འབྱེད་པོ་གི་རིག་པ་ཅིག་ཡིན་གསུང་གི་འདུག་བ། ལགས་སོ། དེ་གཞི་བཞག་བྱས་ནས་དེ་འདྲ་གི་ལེའུ་ཆེན་པོ་གསུམ་བགར་ཡོད་རེད། དེ་གཙོ་བོ་ཟབ་གནས་སྟོན་པའི་ལྡེའུ་ཟེར་གྱི་དེ་ན་རྒན་གཙོ་བོ་ཆོས་ལུགས་ཀྱི་ཕྱོགས་ནས་བརྩམས་སྒྲུང་ཅིག་རེད་འདུག་ཟབ་མོའི་གནས་བསྟན་པ། ཟབ་མོའི་གནས་བསྟན་པ། ལགས་སོ། ཟབ་མོའི་གནས་ཐད་ཀར་ད་བཤད་རྒྱུ་མེད་ཟིན། ཅིག་གསང་བ་གི་སྒོ་ནས་བཤད་དགོས་དེ་འདྲ་ཡིན་དུས་མཚོན་བྱ་མཚོན་བྱེད་ཀྱི་ཐོག་ནས་བཤད་དགོས་ཀྱི་དེ་འདྲ་གི་སྐབས་སུ་ད་ལྡེའུ་རིག་པ་དེ་བེད་སྤྱད་ནས་དེ་ནས་བརྩམས་གནང་འདུག་ལགས་སོ། དེ་ནས་གསང་གནས་སྟོན་པ་ཟེར་གྱི་དེ་གཙོ་བོ་ཆབ་སྲིད་ཀྱི་སྟེང་ལ་རེད་འདུག་གི། ཆབ་སྲིད་ཀྱི་སྟེང་ལ་ཐད་ཀར་བཤད་རྒྱུ་མེད་ཟིན། དེ་འདྲའི་གི་སྐོར་དེ་གསང་གནས་སྟོན་པའི་ལྡེའུ་དཔེར་ན་ད་རྒྱལ་པོ་སྲོང་བཙན་སྒམ་པོ་གི་བཙུན་མོ་སད་མར་ཀར་གི་ཞང་ཞུང་དབང་དུ་བསྡུ་རན་པའི་སྐབས་སུ་ད་རྒྱལ་པོ་སྲོང་བཙན་སྒམ་པོ་ལ་གསང་འཕྲིན་བསྐུར་བ་ལྟ་བུ། དེའི་སྐོར་དེ་གཙོ་བོ་ཆབ་སྲིད་ཀྱི་སྐོར་ནས་རེད་འདུག་དེ་ནས་རིག་སྟོབས་སྤེལ་བའི་ལྡེའུ་ཟེར་གྱི་དེ་ད་གཙོ་བོ་དམངས་ཁྲོད་ཀྱི་ནང་ནས་བློ་སྒོ་འབྱེད་བྱེད། ད་ཅིག་སློབ་གསོ་གི་སྐོར་ནས་ཟེར་ན་ཡང་ཆོག་ས་རེད། དེ་གཙོ་བོ་བྱིས་པ་གི་བློ་སྒོ་འབྱེད་བྱེད། རེད་རེད་རེད། དེ་འདྲ་ཅིག་རེད་འདུག་བསམ་སོང་། ལགས་སོ་ལགས་སོ། ད་ཁྱེད་ཚོ་འདི་རྒན་ལགས་ཀྱི་མདེའུ་འདི་ཚོགས་འགྲོ་དུས་ད་དམངས་ཁྲོད་ཀྱི་རྒད་པོ་དེ་ཚོ་ངོ་ལ་ཡག་པོ་ཡོད་ཀྱི་ར། ཁྱོད་རང་ཕྱིར་མྱོང་ཚོར་ན་ཆེ་པོ་ཨེ་འདུག་ལགས་སོ། ཨ་ཡེ་དམངས་ཁྲོད་ཀྱི་རྒན་རབས་པ་འདི་ཚོ་ནོར་བུ་འདྲ་རེད་བསམ་སོང་། དེ་འདྲའི་གི་ཚོར་སྣང་འདྲ་དང་དེ་འདྲ་ཡོད་ཀྱི་ར་གི། ལགས་སོ། འདུག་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 ད་གཅིག་ནས་དམངས་ཁྲོད་ཀྱི་རྒན་རབས་དེ་ཚོ། ད་དེ་ཚོ་གི་རིག་གནས་ཐོག་ལ་དཔེ་མཁྱེན་རྒྱ་ཆེན་པོ་རེད། གཉིས་ནས་དགུང་ལོ་70་80་ཕེབས་མཁན་དེ་ཚོ་དཔེ་བློ་གསར་པོ་རེད། ད་ཁོང་ཚོ་ལོ་80་90་དེ་འདྲ་ཅིག་ལྡེའུ་ཤེས་མ་མྱོང་མཁན། ཁ་དཔེ་དང་གཏམ་དཔེ་ཤེས་མ་མྱོང་མཁན་དེ་འདྲ་རེད་འདུག་གྲོང་གསེབ་ཚོ་མཐོང་ཚར་དུས། ཡིན་ན་ཡང་ཁོང་ཚོས་ད་བསམ་བློ་ཏོག་ཙམ་བཏང་ན། དེ་ནས་མགོ་ནས་མཐའ་ལ་དྲན་གི་འདུག་ད་ང་འདི་ལྡེའུ་འདི་འཚོལ་བསྡུ་བྱེད་བཞིན་པའི་སྐབས་སུ་ང་ཡི་གི་ཨ་ཡེ་བོ་རེད། ང་གི་རྨོ་མོ་རྨོ་བོ། ཁོང་སྐབས་དེ་དགུང་ལོ་80་འགྲོ་གི་ཡོད་རེད། ལགས་སོ། ཁོང་གི་འདི་ནང་ལ་ལྡེའུ་300་ཡར་སླེབས་ཀྱི་མཁོ་འདོན་གནང་བྱུང་། འདི་གི་ནང་ནས་ལ་600་ཁ་ལག་ནང་ནས། 600་ཁ་ལག་མ་གཞི་རྒན་འཚོལ་བསྡུ་བྱས་ཟེར་ཟེར་གི་ལྡེའུ་1000་ཁ་ལག་ཅིག་ཡོད་རེད། དེ་ནང་ནས་300་ཁ་ལག་དེ་ཁྱོད་རང་ཨ་ཡེ་ག་རེད་ལ། ང་ཚོ་འདི་ནས་ས་གནས་གི་དམངས་ཁྲོད་ལྡེའུ་དང་གཏམ་དཔེ་འཚོལ་བསྡུ་བྱེད་མཁན་རྡོ་ཀོ་འཇམ་དབྱངས་ཕུན་ཚོགས་ཟེར་གྱི་གཅིག་དང་། རྨ་ཙི་པར་སྡེ་དེ་འདྲ་ཟེར་གྱི་གཅིག་རྨ་རྒྱུད་གཏམ་གྱི་འཕྲིན་ཐེངས་ཟེར་གྱི་གི་གཏམ་དཔེ་ཕྱོགས་བསྒྲིགས་ཀྱི་དབུ་རེད། དེ་གི་གཞུག་དེ་ན་ལ་ལྡེའུ་100་སླེབས་ཀྱི་འདུག་དེ་ནས་ཁམས་པའི་གཏམ་དཔེ་ཟེར་གྱི་དེ་འདྲ་གཅིག་རེད། དེ་གི་གཞུག་ན་ཡང་ལྡེའུ་100་སླེབས་ཀྱི་འདུག་དེ་ནས་ང་གི་དེའི་ཁ་ལ་ད་ང་རང་གི་འཚོལ་བསྡུ་བྱས་རེད། དེ་ནས་ང་ཨ་ཡེ་གི་དེ་གཉིས་ནང་ལ་མེད་པ་ད་ལྡེའུ་300་ཡར་སླེབས་ཀྱི་མཁོ་འདོན་གནང་བྱུང་། ཨ་ཡེ་གི་ཁྱེད་རང་ལ་བག་ཆགས་ན་ཤུགས་རྐྱེན་ན་ཆེན་པོ་ཐེབས་ས་ར། ཤུགས་རྐྱེན་ཆེན་པོ་ཐེབས་སོང་གི། ལགས་སོ་ལགས་སོ། དེ་ཁོང་ལ་སྐབས་དེ་དུས་དགུང་ལོ་80་ནང་རེད། རེད་རེད་རེད། ད་ང་ཚོ་འབྲི་སྟོད་ལ་སླེབས་ཚར་དུས་ད་སྤྱིར་བཏང་ཕལ་ཆེར་དུ་འབྲོག་པ་རེད་འདུག་ཨ་རྒན་ལགས། རེད་རེད། དེ་འབྲོག་པ་རེད་ཚར་དུས་འབྲོག་པ་གི་ངོ་མ་སྐད་ཆ་དེ་ཚོ་ལ་ཁྱད་ཆོས་སྤྲོ་མོ་འདུག་ད་ཁོ་ཚོ་གི་ཅིག་ལྡེའུ་བཤད་གི་ན་འདྲ། གཏམ་དཔེ་བཤད་གི་ན་འདྲ། ཁ་དཔེ་བཤད་གི་ན་འདྲ། ཅིག་འབྲོག་པ་དང་འདི་འདྲའི་གི་སྐད་ཆ་སྒྱུ་རྩལ་གཉིས་དེ་ཚོ་ལ་འབྲེལ་བ་ཆེན་པོ་ཅིག་ཨེ་འདུག་རྒན་ལགས། འབྲོག་པ་དང་སྐད་ཆའི་བར་ལ་རྒན་ལགས་སྒྱུ་རྩལ་དེ་འབྲེལ་བ་ཆེན་པོ་ཡིན་ས་རེད། ལགས་སོ། ད་གཏམ་དཔེ་ཁོ་ཚོ་གི་སྐད་ཆ་བཤད་ཡོང་པའི་སྐབས་སུ་ད་གཏམ་དཔེ་ཟེར་གྱི་དེ་རང་བཞིན་གི་ཁོ་ཚོའི་སྐད་ཆ་ནང་ལ་ཡོད་བསྡད་པ། དེ་འདྲ་ཅིག་དེ་ནས་ལྡེའུ་འདི་འདྲ་ཅིག་ད་མྱི་ཁམས་བཞིན་པའི་སྐབས་སུ་ད་རྩེད་མོ་རྩེ་དགོས་རེད་བ། དེ་ཁོ་ཚོ་ད་ལྡེའུ་གཅིག་ཤེས་གཉིས་ཤེས་གསུམ་ཤེས་དེ་ནས་ཐོགས་པ་མི་འདུག་ད། ད་ཚིག་ངོས་ནས་བབ་སྒྲུང་ཟེར་གྱི་དེ་འདྲ་ཅིག་མེད་འགྲོ་ས། དེ་ཚོ་ཅིག་བབ་མེད་འགྲོ་བསམ་ས། དེ་འདྲ་ཧ་ཅང་མང་པོ་ཅིག་ཕྱི་ནང་བསྡུར་བསྡུར་བྱས་ནས་དེ་འདྲ་ཤེས་ཡོང་གི་འདུག་གི། རེད་རེད་རེད། ལགས་སོ། ངེད་ལ་ཁྱད་མཚར་སོགས་འདུག་ངོ་མ་འདི་ར་འབྲོག་པ་དེ་ཚོ་གི་ཨ་འདྲ་གི་ཁ་བདེ་མོ་བ་དེ་བབ་སྒྲུང་བཤད་མཁན་གི་སྒྲུང་པ་ཡིན་ན་འདྲ། གཏམ་དཔེ་བཤད་མཁན་ཡིན་ན་འདྲ། འདི་འདྲའི་གི་ཁ་དཔེ་བཤད་མཁན་དེ་ཚོ་དེ་འབྲོག་པ་འདི་ཚོ་ཨ་འདྲ་ཁ་བདེ་མོ་ཡིན་གྱི་དེ་རྒྱུ་མཚན་ར་ག་འདྲ་ཡིན་གྱི་རེད་དྲན། རྒན་ལགས་ལྟ་ན་ཅི་ཡིན་ས་ར། ལགས་སོ། ད་འབྲོག་པ་ཚོ་གཙོ་བོ་དེ་གི་ག་འདྲ་ཟེར་དགོས་ཟེར་ན་རིག་གནས་པོ་འདི་དེ་ད་གཙོ་བོ་ཡིན་ན་ཁོ་ཚོ་གི་ང་ཚོ་བོད་འདྲ་མཚོན་ན་ཆོས་ལུགས་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། རེད་རེད་རེད། དེ་ནས་དམངས་ཁྲོད་ལ་ཡིན་ན་ཆོས་ལུགས་དེ་ད་དེ་ཚེ་དེ་འདྲ་ཆོས་སྡེ་དེ་འདྲ་དར་ཡོད་རེད་དེ། ཡིན་ན་ཡང་ཅིག་ཆོས་ལུགས་ཀྱི་གཞུང་ལུགས་སློབ་སྦྱོང་དེ་འདྲ་ཟེར་ག་ཡོད་མ་རེད་བ། དེ་མེད་ཚར་དུས་ད་ཁོ་ཚོ་གི་ཅིག་སེམས་གཏད་ས་ཟེར་དགོས་རེད་བ། རིག་གནས་ཟེར་གྱི་དེ་མི་གི་སེམས་གཏད་ས་རེད། དེ་འདི་ཁོ་ཚོ་གི་སེམས་གཏད་ས་གཙོ་བོ་དེ་ད་དམངས་ཁྲོད་རིག་གནས་རེད། དེ་ནས་དེ་ཡང་ཡིག་ཐོག་ནས་ཅིག་བློ་འཛིན་གྱི་འདྲ། ད་སློབ་གྲྭ་སོང་ན་ཅིག་ཡི་གེ་བློ་འཛིན་གྱི་འབྲི་རྒྱུ་དེ་ཚོ་ཅིག་སློབ་སྦྱོང་གི་ཁུར་བོ་ཟེར་ནས་དཀའ་ངལ་འདྲ་ཅིག་བརྩི་གི་ཡོད་རེད་བ། རེད་རེད་རེད། དེ་ནས་འབྲོག་པ་ནང་འདྲ་ཅིག་ཡིན་ན་དེ་མེད་པ། ད་ཁོ་ཚོ་གཅིག་ཤེས་སོང་ན་དགའ་སྣང་། གཉིས་ཤེས་སོང་ན་སྤྲོ་སྣང་། དེ་ནས་རྩེད་མོ་གི་རྣམ་པ་ཐོག་ནས་ད་ཁོ་ཚོ་གི་དམངས་ཁྲོད་ཀྱི་རིག་གནས་དེ་གཙོ་བོ་རྒྱུན་འཛིན་འདྲ་ཅིག་བྱས་ཡོང་དུས། དེ་ནས་ཁོ་ཚོ་ཅིག་ད་ཁ་ཅིག་བདེ་མོ་བློ་རིག་ཟབ་མོ་དེ་འདྲ་ཡིན་ས་རེད་དྲན་གི་འདུག་གས། ངོ་མ་རེད། ངོ་མ། ད་རྒན་ལགས་ནི་དུས་རྒྱུན་དགེ་རྒན་བྱས་ཡོད་མ། དགེ་རྒན་ལོ་ག་ཚོད་སོང་ས་ཙག་གི། རྒན་ལགས་ད་དགེ་རྒན་བྱས་ནས་ཕལ་ཆེར་ལོ་15་16་ཅིག་སླེབས་སོང་། ད་དགེ་རྒན་བྱས་པ་ནི་སློབ་ཁྲིད་ཀྱི་ལས་འགན་དང་སློབ་མ་གསོ་སྐྱོང་གི་ལས་འགན་ལྗིད་པོ་ཡོད་རེད། རེད། དེ་གི་ཞོར་ལ་ཡང་རྒན་གི་ནི་འགྲིག་གི་དམངས་ཁྲོད་ཀྱི་རིག་གནས་འདི་ཚོ་བསྡུ་སྒྲིག་བཟོ་གི་འདུག་དེ་ལ་དགའ་སྣང་བཟོ་དགོས་ཀྱི་ཅིག་རྒན་ལགས་ཀྱིས་སྐུལ་སློང་གནང་ཟེར་གི་ན་དེ་འདྲ་ག་འདྲ་ཅིག་ཡིན་ནམ། ལགས་སོ། ད་རྩ་ནས་ང་ཁྱིམ་ཚང་ཕ་མ་ལ་འབྲེལ་བ་ཡོད་ས་རེད། སྔོན་ཆད་ང་ཨ་མྱེས་ཡོད་རེད། དེ་ཡིན་ན་གེ་སར་གི་གླིང་སྒྲུང་ཉན་གྱི་དཔེ་དགའ་བོ་ཡོད་རེད། ལགས་སོ། དེའི་ཞོར་ནས་ང་གི་ཕ་ཡིན་ན་གེ་སར་གི་སྒྲུང་འདོན་གྱི་དཔེ་དགའ་བོ་ཡོད་རེད། ད་སྔོན་ཆད་གེ་སར་གི་སྒྲུང་དེབ་པར་རྒྱུ་ཟེར་ཉུང་ཉུང་རེད་བ། ད་དེབ་ཅིག་པར་ཚར་ནས་ད་ཐབས་བརྒྱ་ཇུས་སྟོང་གི་དེབ་དེ་ཉོས་ནས་ཁོ་གི་མགོ་ནས་མཐའ་ལ་འདོན་རེད། དེ་ངེད་ཚོ་མྱི་ཚང་མ་གྲལ་སྐོར། འདི་ན་རུག་རུག་བྱས་ནས་དེ་ནས་དཀྱིལ་འཁོར་ལ་བསྡད་ནས་གེ་སར་གི་སྒྲུང་འདོན། མཚམས་མཚམས་གི་གེ་སར་གི་སྒྲུང་དགོང་མོ་ཆུ་ཚོད་8་པ་9་པ་དེ་འདྲ་གི་སྒྲོན་མེ་གི་སྒོ་ནས་འདོན་དུས་ནམ་མཁའ་ཉི་མ་མ་ཤར་གོ་ཚོད་འདོན་ཡོད་རེད། དེ་ང་ཨ་མྱེས་དེ་མིན་གི་ང་ཚོ་ཚང་མ་དེ་ཉོན་རེད། དེ་ནས་ང་ཨ་ཡེ་ཨ་མྱེས་ཡིན་ན་ཡང་དེ་གཏམ་དཔེ། ཁ་དཔེ། ལྡེའུ་དེ་ཚོ་སྐོར་ལ་དཔེ་ཡག་པོ་ཤེས་རེད། རེད། དེ་ཡིན་དུས་ཆུང་དུས་ཀྱི་བག་ཆགས་དེ་འདྲ་ཅིག་ཡོད་ས་རེད། ད་ང་སློབ་གྲྭ་ཆེན་མོ་འགྲོ་བཞིན་པའི་སྐབས་སུ་ང་གི་དམངས་ཁྲོད་ཀྱི་རྩོམ་རིག་ཤེས་ཤེས། དམངས་ཁྲོད་ཀྱི་རྩོམ་རིག་འཚོལ་བསྡུ་དེ་འདྲ་བྱེད་དགོས་ཟེར་ང་གི་དེ་ལས་བྱ་འབྲི་དུས་དེ་འདྲ་ཐོག་ལ་མང་པོ་ཅིག་བྲིས་ཡོད་ཟེར། ད་ལྟ་ང་ཉར་བྱས་ཡོད། ཡ། དེ་སྐབས་དེ་དུས་འཚོལ་བསྡུ་བྱེད་ཀྱི་འདྲ་ཡོད་ན་དེ་གཞུང་ལུགས་རང་གི་ཐོག་ནས་འབྲི་ཐུབ་ཀྱི་དེ་འདྲ་བྱུང་མ་སོང་། ལགས་སོ། དེ་ནས་གཞུག་ནས་གཞུག་ནས་ད་དེ་འདྲ་སྐོར་ནས་འཚོལ་བསྡུ་འདྲ་བལྟས་ཚེ་ཤེས། གཙོ་བོ་དེ་ང་བརྡ་སྤྲོད་རིག་པ་ཐོག་མ་སྦྱོང་ནི་རེད། དེ་ནས་གཞུག་ནས་གཏམ་དཔེ་འཚོལ་བསྡུ་དེ་འདྲ་ལས་ཀ་ཞར་དང་ཞོར་ལ་བྱས། ད་སློབ་མ་རྣམ་པ་ལ་གཙོ་བོ་དེ་དེབ་གཏམ་དཔེ་འདྲ་ཟེར་ཡིན་ན་སློབ་མ་རྣམ་པ་ལ་ཁོ་ཚོས་གི་རྩོམ་ཡིག་གི་ནང་ལ་གཏམ་དཔེ་བྲིས་ཤོག་ཟེར་ན་དེ་ཁོ་ཚོས་གཏམ་དཔེ་དེ་འདྲ་འབྲི་ཡོང་གི་འདུག་དེ་དགེ་མཚན་ཆེན་པོ་གཉིས་འདུག་གི། ལགས་སོ། གཅིག་ཡིན་ན་ད་ཕ་མ་དང་བུ་རྒྱུད་ཀྱི་བར་ལ་ཁ་བརྡ་དེ་ཐོན་འདུག་དེ་ཕ་མ་བུ་རྒྱུད་བར་ལ་ད་ལྟ་སློབ་མ་འདྲ་ན་ཉུང་ཉུང་རེད། རེད་རེད་རེད་རེད། ཁོ་ཚུར་ཐོན་ཚར་ན་ལས་བྱ་བྲི། དེ་ནས་ཁ་པར་ལྟ་རྒྱུ་འདྲ། དེ་ཡི་གེ་བློ་འཛིན་གྱི་ད་ལས་བྱ་མང་པོ་རེད་བ། དེ་ཚོ་འདྲ་དེ་ཕ་མ་དང་ཅིག་སྐད་ཆ་བཤད་རྒྱུ་དེ་ཉུང་ཉུང་འདྲ་ཅིག་རེད། རེད། དེ་ནས་ཁྱོད་ཀྱི་ཁ་དཔེ་ཅིག་ཤེས་ཤོག་གཏམ་དཔེ་ཅིག་དེ་བུ་དེ་ག་རེ་ཟེར། གཏམ་དཔེ་ཅིག་བྲིས་ཤོག་བྲིས་ཤོག་གཏམ་དཔེ་ཅིག་རྩོམ་ཡིག་གི་ནང་ལ་བྲིས་ཤོག་ཟེར་ན་ད་ཁོས་ངེས་པར་དུ་ཕ་མ་ལ་འདྲི་དགོས་ཡོད་རེད་བ། རེད་རེད་རེད། དེ་ནས་ཕ་མ་གི་རྒྱུད་ལ་ཡང་ཕན་ཐོགས་ཆེན་པོ་ཅིག་འདུག་གང་རེད་ཟེར་ན། དེ་རིག་གནས་ཀྱི་ཡིད་རྟོན། ཨོ་ངས་གི་གཏམ་དཔེ་ཤེས་ཟེར་དེ་རིག་གནས་ཡིན་ས་ད་དེ་མཁོ་ཆོག་ཤིག་ད་རྩོམ་ཡིག་ནང་ལ་འབྲི་ཆོག་ཤིག་ད་བསམ་ཟེར་འདྲ། དེ་ནས་ཕ་མ་གི་སློབ་མ་ལ། ཨོ་གཏམ་དཔེ་འདི་འདྲ་རེད། དེབ་འདི་འདྲ་རེད་ཟེར་ཁོ་མང་པོ་བཤད་རྒྱུ་ཡོད་རེད་བ། རེད། དེ་ཚོ་ཅིག་ཤེས། དེ་སློབ་མ་གི་ང་ཕ་མ་འདི་ཅིག་ཡིག་རྨོངས་མ་རེད། འདི་མཁས་པ་ཅིག་རེད་འདུག་བསམ་གྱི། དམངས་ཁྲོད་ཀྱི་ཐོག་ནས་མཁས་པ་རེད་འདུག་བསམ་གྱི་དེ་འདྲ་ཅིག་ཡིད་ཆེས་ཡོང་ཡ། ཁོང་གཉིས་བར་ལ་ཅིག་ཁ་བརྡ་ཡོང་ཡ་དེ་འདྲ་གི་ཐོག་ལ་དཔེ་ཕན་ཐོགས་ཆེན་པོ་འདུག་གི་ལ། དེ་ནས་དེ་འདྲའི་དེ་འདྲའི་གི་ད་དེབ་གཏམ་དཔེ་མང་པོ་འཚོལ་བསྡུ་བྱས་རེད། རེད་རེད་རེད། མཇུག་མ་དེ་རྒན་དོན་གྲུབ་དབང་རྒྱལ་ཁོང་གིས་དེ་ནས་ང་ལ་དེབ་འདི་འདྲ་ཅིག་བཟོས་ཟེར་སྐུལ་མ་བཏང་། དེ་དེའི་འགོ་བཟུང་ནས་ད་དམངས་ཁྲོད་ཀྱི་དེབ་འདི་འདྲ་བཟོས་རེད། ལགས་སོ་ལགས་སོ། ཡག་པོ་རེད་ཡག་པོ་རེད། ད་ང་ཚོ་ལོ་ཁ་ཤས་ནང་ལ་སློབ་ཁྲིད་ཀྱི་ཞོར་ལ་འདི་འདྲའི་ལས་ཀ་སྒྲུབ་ཐུབ་ཀྱི་དེ་ཡང་ཧ་ལས་པ་རེད། དགེ་ཆོས་རུ་གི་སྙིང་སྟོབས་དང་བརྩོན་འགྲུས་དང་ད་དེ་ལ་ང་ཚོ་གི་ཅིག་དགའ་ཞེན་ཞིག་མེད་ན་འདི་འདྲའི་ད་ཡི་གེ་གི་ལས་ཀ་ལས་རྒྱུ་དེ་རྙོག་དྲ་ཆེ་པོ་འདུག་ཨ་རྒན་ལགས། ལགས་སོ་རེད་རེད། ཨ་ཁོང་བསོད་ནམས་ཆོས་འཕེལ་ནི་ཡུལ་ཤུལ་འབྲི་སྟོད་རྫོང་གི་མི་ཡིན་ཞིང་། སྔ་ཕྱི་སྙན་རྩོམ་དང་དཔྱད་གཏམ་ཕྱོགས་བསྒྲིགས་དུང་སེམས་ཀྱི་ལང་ཚོ་དང་སུམ་ཅུ་པའི་རྣམ་བཤད་བྱིས་པ་འཇུག་པའི་ལམ་བུ་གཉིས་ཀན་སུའུ་མི་རིགས་དཔེ་སྐྲུན་ཁང་ནས་པར་དུ་བསྐྲུན། 2019་ལོར་ཁམས་སྟོད་ཡུལ་ཤུལ་ཡི་སྡེ་དགུ་སྤྱི་བཤད་ཅེས་པ་སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་པར་དུ་བསྐྲུན། གཞན་ཡང་བོད་ཡིག་བསླབ་དེབ་བྱིས་པ་བདེ་བླག་དང་གླིང་སྒྲུང་གི་རྨང་གཞི་ཤེས་བྱ་བློ་གསར་དགའ་བྱེད་སོགས་སློབ་གྲྭ་ཆུང་འབྲིང་གི་ཟུར་ལྟ་བསླབ་དེབ་10་ལྷག་སྒྲིག་རྩོམ་བྱས་ཡོད་ཅིང་། དེ་དག་འབྲི་སྟོད་རྫོང་སློབ་གྲྭ་ཆུང་འབྲིང་གིས་གཅིག་གྱུར་གྱི་ཁྲིད་གཞི་རུ་བདམས་ཡོད། སློབ་ཁྲིད་ཞོར་དུ་ཕ་ཡུལ་གྱི་རི་ལུང་མང་པོར་འགྲིམས་ནས་གཏམ་དཔེ་དང་འདོན་གཞས་སོགས་ངག་ཐོག་རིག་གནས་མང་པོ་བསྡུ་སྒྲིག་མཛད་ཡོད། འབྲི་སྟོད་ཟེར་དགོས་ཞིག་ནི་ད་དགའ་ཤ་ལོ་སེང་ལྕམ་འབྲུག་མོ་གི་ཕ་ཡུལ་རེད། ད་སྐྱ་ལོ་སོང་གི་ཅི་ཟེར་དགོས་རེད་པ། ད་འདི་ཡི་རྒྱུད་པ་དང་དེ་གི་མི་རྒྱུད་ཡོད་ས་དེ་ན་རེད། ཨ་རེད། ལགས་སོ་ལགས་སོ། དེ་ནི་ང་ཚོ་ཉེ་ལམ་ལ་ད་རུང་སྒེར་གྱི་ཚོགས་འདུ་ནང་ལ་དེ་ན་གཏམ་བཤད་རྒྱུ་དེ་སྐྱ་ལོ་སོང་གི་ནོར་བུ་ཆ་དེ་ཟེར་ན་འདྲ། སྐྱ་ལོ་སོང་གི་རྒྱུ་ནོར་གི་སྐོར་ནས་ལ་ད་ཚོགས་འདུ་ནང་ལ་དེ་ན་བཤད་དགོས་རེད་ཟེར་དྲ། ཨོ་ལགས་སོ། རེད་ལགས། སྐྱ་ལོ་སོང་གི་ནོར་བུ་ཆ་དེ་ཟེར་ན་ཡང་འདྲ། སྐྱ་ལོ་གི་རྒྱུ་ནོར་ཟེར་རྒྱུ་དེ་རྒྱུ་ནོར་ཅི་འདྲ་ན་ཡོད་རེད་ད་གི། ལགས་སོ་ལགས་སོ། ད་སྐྱ་ལོ་ཟེར་རྒྱུ་དེ་ཅིག་རྒྱུ་ནོར་གི་མངའ་བདག་ཕྱུག་པོ་གི་མཚོན་བྱེད། དེ་འདྲ་ཅིག་རེད་འདུག་དྲན་གི་འདུག་དེ་གང་རེད་ཟེར་ན་ཤོག་བསམ་ཟེར་ཅིག་ནས་བསམ་བློ་གཏོང་ཡ་འདུག་དེ་གང་རེད་ཟེར་ན་རྒན་དེ་ལོ་རྒྱུས་ཀྱི་ནང་ལ། ལོ་རྒྱུས་ཀྱི་ནང་ལ་ད་དཔེར་ན་རྒྱལ་པོའི་ཡིག་ཚང་ཆེན་པོ་གི་ནང་ལ་ཤོག་ཡངས་མོའི་མཁར་ཚུལ་མ་ཤི་བ་མི་ཚ་དགའ་ཡི་རིགས་རྒྱུད་དེ་འདྲ་ཤེས་ཡོད་རེད། དེ་སྐྱ་ལོ་འདྲ་ཟེར་ཡིན་ན་ད་རིགས་རྒྱུད་དེ་སྒ་རེད། སྒ་སྐྱ་ལོ་བསྟན་པ་རྒྱལ་མཚན་ཟེར་གྱི། ཁོང་གི་སྲས་མོའི་མཚན་ལ་སྒ་སྐྱ་ལོ་སེང་ལྕམ་འབྲུག་མོ་ཞེས་ཀྱི། དེ་འདྲ་ཡིན་ཚར་དུས་སྒ་བ་ཟེར་གྱི་དེ་ཕྱུག་པོ་ཡིན་པ་དང་ལོ་རྒྱུས་ནང་ལ་བསྟན་ཡོད་རེད། ད་ནང་དེ་དགའ་ལྡན་སྤྱི་བསམ་གྱི་ལོ་རྒྱུས་ཟེར་གྱི་དེའི་ནང་ལ། ང་ཚོ་དུས་ནམ་རྒྱུན་སྒ་བ་རིན་ཆེན་ཚོ་དྲུག་ཟེར་བ་གི། དེ་ཁོང་གིས་གསུངས་ན་སྒ་བ་རིན་ཆེན་ཚོ་དྲུག་ཟེར་གྱི་དེ་ཡིག་ནོར་རེད་ཟེར། སྒ་བ་རིན་ཆེན་ཤོག་དྲུག་ཟེར་ལ་རེད་ཟེར། ཕྱུག་པོ་གི་རྣམ་པ་ཅན། ད་དེ་ཤོག་དྲུག་དེ་གང་རེད་ཟེར་ན་འབྲི་ལུང་དམ་པ་ཆོས་ཀྱི་ཤོག་དབུ་རྫ་ཉིན་སྲིབ་ཤིང་གི་ཤོག་བྱང་རྫ་དཀར་མོ་ལུག་གི་ཤོག་རྨ་རྫ་དྲེད་མོ་གཡང་གི་ཤོག་རྫ་ཤོད་གཡེར་མོ་རྟ་ཡི་ཤོག་ལྷོ་རྫ་སྔོན་མོ་ནས་ཀྱི་ཤོག་ད་དེ་འདྲ་ཟེར་གི། ཆུ་གི་ཤོག་པ། ནོར་གི་ཤོག་པ། ནས་གི་ཤོག་པ། ལགས་སོ། དེ་འདྲ་རེད། ལུག་གི་ཤོག་པ། དེ་འདྲ་གི་ཤོག་པོ་དྲུག་ཙམ་རྒྱས་ས་རེད། ཤོག་པོ་དྲུག་ཙམ་གྱི་ཡོད་རེད། དེ་སྤྱིར་བཏང་སྒ་བ་དེ་ལ་རེད། དེ་ལ། དེ་ནས་སྒ་སྐྱ་ལོ་གི་ཚང་ནས་ཞིབ་ཕྲ་གི་ཤེས་ཀྱི་ནི་ད་གླིང་གི་རྟ་རྒྱུག་རྒྱལ་འཇོག་ཟེར་གྱི་ཡོད་རེད་བ། ལགས་སོ། དེ་ད་རྒྱན་ཞོག་གི་ལྐོག་ཞོག་གི་དེ་གཙོ་བོ་དེ་གསུམ་ཡོད་རེད། གཅིག་གླིང་དཀར་གསེར་ཁྲི་གི་མངའ་བདག་གཅིག་སེང་ལྕམ་འབྲུག་མོའི་གྲབས་སྡེ། གཅིག་སྐྱ་ལོ་ནོར་གྱི་རྒྱུ་སྡེ། རེད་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 རེད། རྟ་རྒྱུག་བཟོ་དགོས་ཀྱི་དམིགས་ཡུལ་འདྲ་དེ། དམིགས་ཡུལ་འདྲ་དེ་དེ་རེད་བ། དེ་གི་གླིང་གི་རྒྱལ་པོ་སུ་འདོགས་དགོས་ཀྱི་ཡོད་ན་ངེས་པར་དུ་ད་སྐྱ་ལོ་གི་རྒྱུ་ནོར་དེ་དེ་ལ་ཐབས་དགོས་ཀྱི་ཡོད་རེད། རེད་རེད་རེད། བྱ་བ་ཆེ་ཕྲ་ཆུང་གསུམ་ཅི་འདྲ་ཞིག་བཟོ་ན་དཔལ་འབྱོར་དེ་གཙོ་བོ་རེད་བ། རེད་རེད་རེད། ད་སྤྱིར་བཏང་སྐབས་དེ་དུས་ལ་ད་སྐྱ་ལོ་ཚོ་དང་ད་འབྲུག་མོ་ཚོ་ཟེར་དུས་ཕྱུག་པོ་གི་ར། ད་དེ་རིང་སང་ཉིན་སྤྱིར་བཏང་གི་འབྲི་སྟོད་དེ་ཚོ་དེ་ཡང་འཚོ་བ་གི་མང་ཚོགས་ཀྱི་འཚོ་བ་གི་ཆ་རྐྱེན་འདྲ་པོ་དེ་ག་འདྲ་འདྲ་པོ་ཞིག་ཡིན་ད། དེ་གི་སྐོར་ནས་ཡིན་ན་རྒན་ད། སྒ་སྐྱ་ལོ་ཕྱུག་པོའི་ཕ་ས་རེད་བ། རེད། ད་རེས་གོང་མ་ཤེས་ཀྱི་དེ་རེད་ད། སྔར་ནས་ད་སྲིད་ལས་ཀྱི་ཕྱུག་པོ་ཟེར་གྱི་གི་ཐ་སྙད་དེ་དང་ཁ་མ་བྲལ་བ་ཟེར། དེ་འདྲ་ཅིག་ཡིན་ས་རེད། ད་འདི་སྒ་སྐྱ་ལོ་གི་དུས་རབས་དེ་མཇུག་ཚར་བའི་རྗེས་སུ་ཕ་ཡེ་ཤེས་ཟེར་ལེ་རེད། ཕ་ཡེ་ཤེས་ཟེར་དུ་ཡོད། ཕ་ཡེ་ཤེས་མ་ཁུ་རྒྱ་མཚོ་ཟེར་ལེ་རེད། ཅེས་ཕ་ཡེ་ཤེས་མ་ཁུ་རྒྱ་མཚོ། ཡ། མ་ཁུ་རྒྱ་མཚོ་ཟེར་ཅེས་མི་ཕྱུག་པོ་ཡིན་པ་དང་ཅིག་རེད་རེད། དེ་ནས་ཕ་གི་ས་ལ་དེ། རྒྱ་མཆན་ས་ཆ་ཅིག་རེད། དེ་ནང་ལ་ཁོ་ཚོ་གི་མཆོད་མེ་སྟོང་མཆོད་བཟོ་རེད། མཆོད་མེ་སྟོང་མཆོད་བཟོ་དུས་ད། མཆོད་མེ་ཆུང་ཆུང་དེ་འདྲ་ནང་དགོས་པ་ཆེན་པོ་མི་འདུག་ཟེར་ནས་ས་དོང་ཆེན་པོ་བརྐོས། དེ་ནས་དེ་གི་ནང་ལ་གདུང་ཐལ་ཆེན་པོ་དེ་འདྲ་བསྒྲིགས་ནས་མཆོད་མེ་བརྐོས། དེ་ནས་ཕ་ཡེ་ཤེས་མ་ཁུ་རྒྱ་མཚོ་ཟེར། ད་གཙོ་བོ་ས་ཆ་འདི་ཧ་ཅང་གི་ཅིག་ཕྱུག་པོ་དེ་འདྲ་ཡིན་ཟེར། རེད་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 རེད། ད་ལྟ་མང་ཚོགས་ཀྱི་འཚོ་བ་ལ་ཡང་ད་ཡག་པོ་ཡོད་ཀྱི་ར། སྤྱིར་བཏང་ཁོ་རུ་དེ་ལ་ས་ཆ་དེ་དེ་ལ་རིག་གནས་ཅིག་དེ་དུ་ཤུགས་རྐྱེན་ན་དེ་ཚོ་ཡོད་ཀྱི་རེད་ཨ། རེད་རེད་རེད། དེ་ནས་ད་རིག་གནས་ཀྱི་ཁ་བོ་དེ་ཡིན་ན་ཡག་པོ་ཡོད་རེད། དེ་ནས་གཙོ་བོ་དཔལ་འབྱོར་དེ་ཡིན་ན་ད་ས་ཆ་འདི་གི་མི་ཡིན་ན་ཅིག་སྒོ་ཕྱི་ལ་ལས་ཀ་ལས་འགྲོ་མཁན་འདྲ། ཐ་ན་ད་ལྟ་སློབ་གྲྭ་གི་དེ་གཞུང་ཞབས་པ་རྒྱུགས་ལེན་དགོས་དུས་ཡང་སྒོ་ཕྱི་ལ་རྒྱུགས་ལེན་གི་དེ་ནི་ཉུང་ཉུང་རེད། ད་ཕ་ཡུལ་ནས་ཅིག་ལས་ཀ་ནོ་རེད་ན་རེད་རེད། མ་རེད་ན་ཕ་ཡུལ་འདུག་གི་ཡིན་ཟེར་གྱི་དེ་འདྲ་རེད། ད་དེ་གཙོ་བོ་བསམ་བློ་ཅིག་གཏོང་བྱས་ན་དེ་དཔལ་འབྱོར་གི་དཀའ་ཁག་ཆེན་པོ་མེད། རེད་རེད་རེད། དེ་འདྲ་ཡིན་ས་རེད། དེ་རེད་དེ་རེད། ངོ་མ་རེད། ད་རང་གི་ས་གནས་གི་མི་དེ་ཚོ་རང་གི་ས་གནས་ལ་འདུག་རྒྱུ་དེ་གལ་ཆེ་པོ་རེད་འདུག་གོ། ལགས་སོ་རེད། ང་ཚོ་གི་འདི་འདྲའི་གི་མདོ་དབུས་མཐོ་སྒང་གི་རི་ཆུ་མཛེས་སྡུག་ལྡན་པ། ལུང་པ་མཛེས་སྡུག་ལྡན་པ་ཨ་རེད། ལགས་སོ་རེད། ད་ལྟ་ནང་ལ་ང་ཚོ་གི་མི་ཡོད་དེ་ལ་དེ་ནས་ཁོར་ཡུག་སྲུང་སྐྱོབ་དང་ཅི་ས་གང་ཐད་ན་ནས་ང་ཚོ་ཕན་ཐོགས་ཡོད་ས་རེད། ད་ང་ཚོ་དེ་ལ་རི་ཐོག་ལ་མི་ཡོད་དགོས་ཤིང་གི་ཆུ་ལ་ཡོད་དགོས་ཤིང་ཆུ་དེ་བདག་པོ་སྤྲད་མཁན་ལ་ཡོད་དགོས་ཤིང་འདུག་ཨ། དེ་འདྲ་ཞིག་ཡིན་ན་ཁོར་ཡུག་ལ་སོགས་པ་དེ་འཆམ་མཐུན་འགྲོ་རྒྱུ་ལ་ཅི་ཟེར་དགོས་རེད་ཅེ་ད་ཕན་ཐོགས་ལ་དེ་ཡོད་ས་རེད། དེ་ནས་རྒན་ལགས་ད་དེ་ཡང་སྒ་སྐྱ་ལོ་ཕྱུག་པོ་ཡིན་པའི་རྒྱུ་མཚན་གཅིག་ད་དཔེར་ན་ང་ཚོ་བོད་ལ་ཚབ་མཚོན་གྱི་མི་སྣ་མང་པོ་ཡོད་རེད། དཔེར་ན་ཚོང་དཔོན་གྱི་ཚབ་མཚོན་ཟེར་འདི་ཚང་མ་ཟེར་འདི་ཚོང་དཔོན་ནོར་བུ་བཟང་པོ་དྲན་ཡོད། རེད་རེད་རེད་རེད། མཛེས་མ་གི་ཚབ་མཚོན་ཟེར་འདི་ཚང་མ་སེང་ལྕམ་འབྲུག་མོ་དྲན་ཡོང་གི་རེད། རེད། དཔའ་བོ་གི་མཚོན་བྱེད་ཟེར་དུས་ཚང་མ་གེ་སར་རྒྱལ་པོ་དྲན་ཡོང་གི་རེད། རེད་རེད། དེ་ནས་ཕྱུག་པོ་གི་མཚོན་བྱེད་ཟེར་དུས་ཚང་མ་གི་སྐྱ་ལོ་བསྟན་པ་རྒྱལ་མཚན་རེད། རེད། དེ་འདི་ད་སྒ་སྐྱ་ལོ་བསྟན་པ་རྒྱལ་མཚན་དེ་དང་སྐྱ་ལོ་གི་ས་ཆ་དེ་ཕྱུག་པོ་ཡིན་པའི་རྒྱུ་མཚན་དེ་འདྲ་ཁ་ཤས་ཅིག་གི་ཐོག་ནས་བསམ་བློ་བཏང་ན་ཤེས་ཐུབ་ཀྱི་འདུག་བསམ་གི། རེད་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 རེད། ངོ་མ་རེད་ངོ་མ་རེད། ད་ཁོ་རང་གི་ཤུགས་རྐྱེན་དང་། ལུང་པ་རེ་རེ་དེ་གི་ལུང་པ་མི་འདྲ་ས་དེ་དེ་ན་གནས་པའི་གི་མི་གི་བསམ་བློ་གཏོང་སྟངས་དང་དེ་ཚོ་ལ་དང་དེ་ན་རིག་གནས་དེ་ཡང་ཁྱད་མཚར་ཞིག་རེད་འདུག་གོ། ལགས་སོ། ངོ་མ་འདུག་ད་འབྲི་སྟོད་ས་ཆ་འདི་ཚོ་ས་ལ་རིག་གནས་ཡག་པོ་འདུག་རིག་གནས་དེ་ཚོ་ད་རྒྱུན་འཛིན་བཟོ་མཁན་གི་འགན་འཁྲི་དེ་རྒན་ཁྱོད་ཚོ་ལ་ཡོད་གི་འདུག་ཨ། ལགས་སོ། དེ་ན་རྒན་ལགས་ནི་དགེ་རྒན་རེད། རེད་རེད། རེད། ཡིན་དེ་ད་ལོ་དེ་འདྲ་མང་པོ་ལ་རྒན་ལགས་གི་དམངས་ཁྲོད་རིག་གནས་བསྡུ་སྒྲིག་བཟོ་འགྲོ་བསྡད་དེ་སྐབས་སུ་ལ་ཁྱེད་རང་ལ་ཉམས་མྱོང་འདྲ་ག་འདྲས་བྱུང་། དེ་འདྲ་གི་ཡང་བསམ་ཚུལ་ན་ག་འདྲ་ཡོང་གི་འདུག་ལགས་སོ། རྒན་ལགས་གོང་ནས་ཞུས་པ་ནང་བཞིན་རེད། ད་ལྡེའུ་འདྲ་སྒྲིག་དགོས་ལས་སྐབས་སུ་ལྡེའུ་ཟེར་གྱི་རིག་པ་མ་ལས་ཆ་ཚང་ཅིག་ཡིན་པ་དེ་འདྲ་ཚོར་སྣང་བྱུང་། དེ་ནས་གཏམ་དཔེ་དག་སྒྲིག་ཞིག་ཡིན་པའི་སྐབས་སུ་ད་སྔོན་མ་ཡིན་ན་གཏམ་དཔེ་ཟེར་གྱི་དེ་སྐད་ཆའི་སྒྱུ་རྩལ་ཡིན་པ་དེ་ཤེས་གི་རེད་བ། དེ་གི་སྟེང་ནས་ད་ཅིག་དམངས་སྲོལ་དེ་འདྲ་མང་པོ་ཅིག་དེའི་ནང་ན་ཡོད་པ་ཤེས་གི་རེད། ཡིན་ན་ཡང་ད་ང་གི་ངོས་ནས་བཤད་ན། མ་ཤེས་པ་ཅིག་གང་འདུག་ཟེར་ན། གཏམ་དཔེ་འཚོལ་བསྡུ་བྱས་ཡོང་པའི་སྐབས་སུ་གསར་བསྡུ་བྱས་ཡོང་པ། ང་ཚོས་མ་ཤེས་པ་དེ་གང་འདུག་ཟེར་ན། གཏམ་དཔེ་འཚོལ་བསྡུ་བྱས། གཏམ་དཔེ་ལ་ཞིབ་འཇུག་བྱས་ཡོང་པའི་སྐབས་སུ་གཏམ་དཔེ་ཟེར་གྱི་དེ་ཡང་རྒན་ལགས་དེ་གཏན་ཚིགས་རིག་པ་དང་འབྲེལ་བ་ཆེན་པོ་འདུག་དམངས་ཁྲོད་གཏམ་དཔེ་དང་གཏན་ཚིགས་རིག་པ་ཡིན། རྒན་ལགས། ལགས་སོ། ད་དམངས་ཁྲོད་ཀྱི་བོད་ཀྱི་དམངས་ཁྲོད་ནང་ནས་གཏན་ཚིགས་རིག་པ་ཅིག་འཚོལ་དགོས་ཀྱི་ཡོད་ན་ད་ངེས་པར་དུ་གཏམ་དཔེ་མ་གཏོགས་རྒན་མཛུབ་བཙུགས་ས་མཛུབ་མོ་བཙུགས་ས་ཅིག་མེད་བསྡད་པ་དེ་འདྲ་དྲན་སོང་། དེ་ནས་ཡང་གཅིག་གང་རེད་ཟེར་ན། ད་སེམས་ཁམས་རིག་པ་ཟེར་གྱི་འདི་དར་ནས་ལོ་100་ལྷག་འགྲོ་གི་ཡོད་རེད་བ། དེའི་ནང་ནས་ད་ལྟ་ཡར་བརྩོན་གྱི་སེམས་ཁམས་རིག་པ་ཟེར་གྱི་ད་དེ་积极心理学ཟེར་གྱི། དེ་དར་ནས་ལོ་20་ཙམ་ཅིག་རྒན་ལ་འགྲོ་གི་འདུག་དེ་ནས་ལྷག་པར་དུ་ཉེ་ཆར་ཡིན་ན་ད་དེ་ཧ་ཧྥུ་སློབ་ཆེན་ལ། བདེ་སྐྱིད་ཀྱི་སློབ་ཚན་ཟེར་གྱི་དེ་འདྲ་སློབ་ཁྲིད་གཏོང་གི་འདུག་རེད། དེ་གནང་མཁན་དེ་ཁོང་ཐའེ་ལར་པང་ཧྲ་ཧ་ཡ་ཟེར་གྱི། དེ་འདྲ་གི་དགེ་རྒན་ཆེན་མོ་ཅིག་འདུག་ལགས་སོ། དེ་ཡིན་དུས་ཁོང་གི་དེབ་ལྔ་ཙམ་ཅིག་འདུག་དེ་ཚང་མ་རྒྱ་ཡིག་ཅིག་འདུག་དེ་ཚང་མ་བལྟ་ཡོང་པའི་སྐབས་སུ་ད་ཁོང་གི་དེ་གསར་རྙེད། གསར་གཏོད་དེ་འདྲ་རེད་པ། དེ་ནས་གཏམ་དཔེ་ལྟ་དེ་ཉིད་གཏམ་དཔེ་དེ་ཉིད་གདོང་བཞིན་ནས་བལྟ་ཡོང་པའི་སྐབས་སུ་འོ་ད་འདི་ཡང་སྔོན་ཆད་བོད་ཀྱི་གཏམ་དཔེ་ནང་ལ་འདུག་འདི་ཡང་སྔོན་ཆད་བོད་ཀྱི་གཏམ་དཔེ་ནང་ནས་ཤེས་ཚར་འདུག་ཟེར་གྱི། དེ་འདྲ་རྒན་ལ་ཚོར་སྣང་མང་པོ་ཅིག་འདུག་རེད་རེད་རེད། ད་དེ་ཚོ་ཚང་མ་དེ་རྒན་ཁྱེད་རང་གི་དཀའ་ལས་བརྒྱབ་པའི་གི་གྲུབ་འབྲས་རེད་བ། ལགས་སོ། ད་དེ་ནས་བཟུང་ནས་དགེ་རྒན་ཁྱེད་རང་ནི་ཡང་གཞན་དག་དང་མི་འདྲ་ཟེར་གི། སློབ་གསོ་གི་ལས་ཀ་སྒྲུབ་མཁན་ཅིག་རེད་རྒན་ལགས། ལགས་སོ། དགེ་རྒན་ཅིག་རེད། ཡང་སློབ་གསོ་གི་ལས་ཀ་དང་དམངས་ཁྲོད་ཀྱི་རིག་གནས་གཉིས་དེ། དཔེར་ན་དམངས་ཁྲོད་ཀྱི་རིག་གནས་དེ་སློབ་གྲྭ་ནང་འགྲོ་རྒྱུ་དང་ཡང་ན་ང་ཚོ་སློབ་མ་རྒྱུད་ལ་དམངས་ཁྲོད་ཀྱི་རིག་གནས་དེ་ད་སློབ་མ་གི་ཁ་ལག་སེམས་སུ་ལ་དེ་ནས་འགྲོ་རྒྱུ་གི་ཐད་ནས་ལ་རྒན་ཁྱེད་རང་གི་བསམ་ཚུལ་ན་དུ་འདི་འདྲའི་གི་འདུག་ན་ནིང་གཞེས་ནིང་ཚང་མ་གི་འདི་སྲིད་གྲོས་ཀྱི་སྙན་ཞུ་ཐོག་ལ། ལགས་སོ། དེ་ངས་ཡང་དང་བསྐྱར་དུ་འབོད་སྐུལ་ཞུས་ཡོད། ལགས་སོ། དེ་ནས་ད་དམངས་ཁྲོད་ཀྱི་རིག་གནས། དེ་དམངས་ཁྲོད་རིག་གནས་ཟེར་ན་མ་ཟེར་ན་ད་བོད་ཀྱི་རིག་གནས་རེད་ཤག་བོད་རིག་པ་གི་གྲུབ་ཆ་གལ་ཆེན་ཅིག་རེད། ལགས་སོ། དེ་ཡིན་དུས་དེ་ཚོ་ཚང་མ་ད་ལྟ་ང་ཚོའི་ས་གནས་འདི་ལ་མཚོན་ནས་བཤད་ན་ད་གྲ་མ་ཉམས་པ་ཆ་ཚང་ཅིག་བསྡད་བསྡད་ཡོད་རེད། ཡིན་ན་ཡང་རྒན་རབས་འདི་ཚོ་ཕེབས་ཚར་ལས་གཞུག་ནས་ད་དེ་ཚོ་ཚང་མ་ཉམས་འགྲོ་རྒྱུ་རེད། དེ་ཡིན་དུས་ད་དེ་ཚོ་ཚང་མ་སློབ་གྲྭའི་ནང་ལ་ཅིག་དར་སྤེལ་བྱེད་ཐུབ་ན། ད་ད་ལྟ་རྒྱལ་ཁབ་སྲིད་ཇུས་ཀྱི་ནང་ལ་ཀྲུའུ་ཞི་གི་གསུང་རྒྱུན་གྱི་རིག་གནས་ཡིད་རྟོན་གྱི་ནུས་པ། དེ་གི་ཐོག་ནས་ཡང་ཧ་ཅང་ཞལ་གྱིས་ཆེན་པོ་འཇོག་ཐུབ་ས་རེད་བསམ་གྱི། དེ་ནས་ད་ལྟ་དེ་གི་སྲོལ་རྒྱུན་རིག་གནས་རྒྱུན་འཛིན། དེ་ཡང་ད་ལྟ་ཉེ་ཆར་ཁ་ཚ་དགོས་གཏུགས་ཀྱི་བྱ་བ་ཅིག་རེད་བ། རེད། དེ་ཡང་དངོས་གནས་དྲང་གནས་ད་དོན་དངོས་ཀྱི་ཐོག་ནས་རྒྱུན་འཛིན་དགོས་ཀྱི་ཡོད་ན་སློབ་གྲྭ་ནང་ནས་ལྷག་པར་དུ་སློབ་ཆུང་དང་སློབ་འབྲིང་གི་ནང་ནས་ད་རྒྱུན་འཛིན་དགོས་ས་རེད་ང་གི་དེ་འདྲ་དྲན་གྱི་ཡོད། དེ་ནས་རྒྱུན་འཛིན་བྱས་ན་ད་ཕན་ཐོགས་ག་རེ་འདུག་ཟེར་ན། གཅིག་ནས་གཏམ་དཔེ་འདྲ་ཅིག་སློབ་སྦྱོང་བྱས་པ་བྱས་ན། ད་གཅིག་ནས་སློབ་མ་གི་གཏམ་བཤད་ནུས་པ། རྩོམ་འབྲི་ནུས་པ་དེ་ཚོ་མཐོར་འདེགས་གཏོང་ཐུབ་ཀྱི་འདུག་དེ་ལྡེའུ་འདྲ་ཅིག་སློབ་གླིང་ལ་དར་སྤེལ་བྱས་ན་ད་སློབ་མ་གི་བློ་སྒོ་འབྱེད་ཐུབ་ཀྱི་འདུག་དེ་ནས་ལྷག་པར་དུ་གཏམ་དཔེ་འདྲ་ཅིག་ཡིན་ན་ད་ལྟ་རྒན་ལགས་ལ་གོང་ནས་ཞུས་པ་ནང་བཞིན་རེད། དེ་སྐོར་ནས་སེམས་ཁམས་རིག་པ་དང་ཡར་བརྩོན་སེམས་ཁམས་རིག་པ་སྐོར་ནས་དངོས་གནས་ཧ་ཅང་ཧ་ཅང་ནང་དོན་ཕུན་སུམ་ཚོགས་པ་རེད། དེ་ཡིན་དུས་དེང་སང་ད་སློབ་མ་ཚང་མ་སློབ་སྦྱོང་གི་འགན་འཁུར་རྒྱུ་དེ་འདྲ་ཡིན་དུས་ད། སེམས་ཁམས་ཀྱི་མི་སྐྱིད་པ་སེམས་ཁམས་བདེ་ཐང་མེད་པའི་ན་ཚ་དེ་འདྲ་ཡོང་གི་འདུག་བ། ཡིད་དབང་ཟེར་གྱི་དེ་འདྲ། འོ་ད་དེ་ཚོ་སྔོན་འགོག་བྱེད་རྒྱུ་ལ་དཔེ་ཕན་ཐོགས་གལ་ཆེན་ཡོད་ས་རེད། རེད་རེད་རེད། སྤྱིར་བཏང་ད་འབྲོག་པ་ཟེར་གྱི་དེ་ས་མཐོ་ས་རི་གཙང་ས་ཐང་ཡངས་ཤིང་རྒྱ་ཆེ་ས་ད་དེ་འདྲ་ལ་འཚོ་བ་སྐྱེལ་དུས་རེད། རེད། དེ་ནས་ཁོང་ཚོས་གི་གསར་གཏོད་བྱས་ཡོད་པ་གསར་རྩོམ་བྱས་ཡོད་གཏམ་དཔེ་དེ་ཡང་རང་བཞིན་གྱིས་ཅིག་མིའི་སེམས་ཁམས་དེ་ཚོ་སློབ་སྦྱོང་བྱས་ཡོད་སེམས་ཁམས་རྒྱ་ཆེན་པོ་ག་ཡོང་མོ་བསམ་བློ་གཏོང་ཤེས་མོ་དེ་འདྲ་ཅིག་གི་ཕན་ཐོགས་ནུས་པ་ཡོད་ས་རེད་དྲན་གི་རེད་རེད་རེད། དེ་གི་ད་ལོ་དང་པ་ད་དམངས་ཁྲོད་ཀྱི་རིག་གནས་ཤེས་བྱའི་རིག་གནས་འདི་སློབ་གླིང་ནས་དར་སྤེལ་བྱེད་དགོས་ས་རེད་ཟེར་འབོད་སྐུལ་བྱེད་གི་ཡོད།